སྲིད་སྐྱོང་མཆོག་གིས་གླེང་སྟེགས་2021སྟེང་གསུང་བཤད་སྐབས། རྒྱ་ནག་དང་ཞི་བའི་གྲོས་མོལ་བརྒྱུད་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་གནད་དོན་སེལ་རྒྱུར་མུ་མཐུད་དུ་ཆོད་སེམས་བརྟན་པོ་ཡོད་པ་ནན་བརྗོད་གནང་བ། ཨ་རིའི་རྒྱལ་ཡོངས་སུ་སྤོལ་རྩེད་འགྲན་པ་གྲགས་ཅན་ཨེ་ནེ་སི་ཁན་ཌར་གྱིས་བོད་དང་ཤིན་ཅང་། ཧོང་ཀོང་། ཐེ་ཝན་བཅས་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་དང་འབྲེལ། རྩེད་འགྲན་པ་གཞན་དག་ཚོས་ཀྱང་དེ་ལྟར་གནང་དགོས་པའི་རེ་འདུན་བཏོན་པ། བོད་ནང་དུ་ཏོག་དབྱིབས་རིམས་ནད་ཀྱི་རྐྱེན་གྱིས་མི་མང་གི་འགྲོ་འདུག་སྤྱོད་གསུམ་ཞིབ་རིས་བརྒྱུད་ཞིབ་བཤེར་དམ་དྲག་ཆེན་པོ་བྱེད་བཞིན་པ། རྣམ་པ་ཚོ་བདེ་མོ་ཡིན་ན། ཨ་རིའི་རྒྱལ་ས་ཝ་ཤིན་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོ་བོད་ཟླ་9པའི་ཚེས་27དང་། ཕྱི་ལོ་2021ལོ་ཕྱི་ཟླ་11པའི་ཚེས་2རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། ད་ལྟ་ཡོ་རོབ་ནང་གཟིགས་སྐོར་གནང་བཞིན་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འཇར་མན་དང་ཨི་ཊ་ལི་ནང་གི་གཟིགས་སྐོར་ཁག་ལེགས་འགྲུབ་ཀྱིས། ཟླ་བ་འདིའི་ཚེས་1དང་ཚེས་2ལ་ཇི་ནི་ཝ་གི་བོད་དོན་གླེང་སྟེགས་2021ཞེས་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་སྒྱུར་འོག་ཡོད་པའི་ས་ཁུལ་ཁག་གི་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་བཅས་ཀྱི་རང་དབང་ཁག་རྡོག་རོལ་བྱས་པའི་ལྷན་ཚོགས་སུ་མཉམ་ཞུགས་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་སུད་སིའི་གྲོང་ཁྱེར་ཇི་ནི་ཝ་རུ་ཆེད་ཕེབས་བྱས་ཏེ། ཚེས་1ཉིན་སུད་སིའི་ནང་གི་ལས་རིམ་ཐོག་མར་ཇི་ནི་ཝའི་གླེང་སྟེགས་ཐོག་དབུ་བཞུགས་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་ནག་དང་ཞི་བའི་གྲོས་མོལ་བརྒྱུད། གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་གནད་དོན་སེལ་རྒྱུར་མུ་མཐུད་དུ་ཆོད་སེམས་བརྟན་པོ་ཡོད་པ་དང་། རྒྱ་ནག་གཞུང་ནས་དེ་ལྟར་མ་གནང་བར་དུ། བཙན་བྱོལ་བོད་མི་རྣམས་ཀྱིས་བོད་མི་ཙམ་མ་ཡིན་པར། རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་ཤིན་ཅང་དང་ལྷོ་སོག་པོ། ཧོང་ཀོང་། ཐེ་ཝན་སོགས་ཀྱི་ཛ་དྲག་གི་གནད་དོན་འཛམ་གླིང་ལ་དྲིལ་བསྒྲགས་མུ་མཐུད་ནས་གནང་ངེས་ཡིན་པ་མ་ཟད། ལྷག་པར་དུ་རྒྱ་ནག་གིས་གང་བཤད་ཀྱང་ངོ་བོ་བསྒྱུར་ནས་ཁ་ཁུ་སིམ་པོར་རྩ་བ་ཉིད་ནས་སྡོད་ཐབས་མེད་པ་རེད་ཅེས་གསུངས་འདུག། དེ་ནས་ཚེས་3ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་སྐུ་ཚབ་ལས་ཁུངས་ཀྱི་མི་སྣ་ཁག་ཅིག་དང་། སུད་སི་གྲོས་ཚོགས་ཀྱི་འཐུས་མི། དེ་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་དང་ཐུག་འཕྲད་གནང་རྒྱུ་དང་། བོད་དོན་སྐོར་གྱི་བགྲོ་གླེང་ཚོགས་འདུ་ལ་གསུང་བཤད་གནང་རྒྱུ་སོགས་རེད། སྤྱིར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཟླ་12པའི་ཚེས་27ནས་བཟུང་ཡོ་རོབ་རྒྱལ་ཁབ་ཁག་ཅིག་གི་ནང་གི་གཟིགས་སྐོར་དང་། དེ་ནི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ཐུགས་འགན་བཞེས་པ་ནས་བཟུང་ཕྱིའི་རྒྱལ་ཁབ་ཁག་ནང་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་པ་ཐོག་དང་པོ་དེ་ཆགས་ཀྱི་ཡོད་པ་རེད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་སུད་སི་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ནས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་སུད་སི་ཇི་ནི་ཝ་ནང་གི་གཟིགས་སྐོར་དང་གསུང་བཤད་སོགས་ཀྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ཇི་ནི་ཝ་གླེང་སྟེགས་ཞེས་པའི་ལྷན་ཚོགས་ཐེངས་བཞི་པ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་དང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན། ཧང་ག་རི་གི་གྲོང་ཁྱེར་བུ་ད་ཕེ་སི་གི་སྤྱི་ཁྱབ། སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་ཚོགས་གཙོ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ། སྦེལ་ཇམ་སྐུ་ཚབ་དོན་གཅོད། དབྱིན་ཡུལ་སྐུ་ཚབ་དོན་གཅོད། སུད་སི་སྐུ་ཚབ་དོན་གཅོད། ཡོ་རོབ་སྤྱི་འཐུས། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གཙོས་གཞུང་འབྲེལ་མིན་པའི་ཚོགས་སྡེ་སྐུ་ཚབ་དང་། དེ་མིན་ཡུ་གུར་དང་ཧོང་ཀོང་། ལྷོ་སོག་པོ་བཅས་ཀྱི་སྐུ་ཚབ་མཉམ་ཞུགས་ཀྱིས་ལྷུག་ཆ་མཐོན་པོའི་སྒོ་ནས་ལྷན་ཚོགས་གནང་བཞིན་པའི་བར་གསེང་དུ་གུས་པ་གསར་འགོད་པས། སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ལྷན་ཚོགས་དེར་གདེང་འཇོག་ག་འདྲ་གནང་གི་ཡོད་མེད་བཀའ་འདྲི་ཞུས་པའི་བཀའ་ལན་དུ། དེ་འདྲའི་ཐབས་ཤེས་ད་ལྟ་ཇི་ནི་ཝ་ཕོ་རམ་ཟེར་ཡ་དེ་གླེང་སྟེགས་དེ་བཙུགས་དགོས་ཡ་དེ་ང་ཚོ་གཞུང་འབྲེལ་རང་གི་ཞུ་སའི་གི་གནས་བབ་ཅིག་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ད་གཞུང་གཅིག་གཉའ་གནོན་བཤུ་གཞོག་བཏང་མཁན་གྱི་གཞུང་ཁོ་རང་ཐག་གཅོད་མཁན་ནང་ལ་ཡོད་དུས་ཙམ་པ་ལ་ཨ་ནི་དེའི་གི་གྲུབ་འབྲས་དེ་ད་རང་བཞིན་གྱི་ཐོན་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདྲ་མཉམ་མི་འདུག་ཟེར་ཡ་དེ་རེད་བ། གཞན་པ་རྒྱལ་ཁབ་192་93ཡོད་པ་དེ་གའི་ཚང་མ་ལོག་ཐོབ་ཐང་འདྲ་མཉམ་དགོས་རེད་བ། བདེ་འཇགས་ལྷན་ཚོགས་གཅིག་པོ་ལ་ཡ་དེའི་ནང་ལོགས་ནས་རྒྱ་ནག་དེའི་ནང་ཚུད་བསྡད་ཡོད་རེད་བ། དེ་འདྲའི་གནས་བབ་འོག་ང་ཚོས་མུ་མཐུད་འབད་བརྩོན་ཞུ་བཞིན་ཡོད། གྲུབ་འབྲས་ང་ཚོའི་རེ་བ་བརྒྱབ་པ་ནང་བཞིན་བྱུང་མིན་ལ་མ་ལྟོས་པར། རང་དབང་དམངས་གཙོའི་རྒྱལ་ཁབ་ཚོར་དྲང་བདེན་ལ་རྒྱབ་སྐྱོར་གནང་རོགས་ཅེས་འབོད་སྐུལ་ཞུས་པ་བཞིན། རྒྱལ་ཁབ་མང་པོས་མདུན་རྒྱབ་གནང་གི་ཡོད། ཐུགས་རྗེ་ཆེ་ཞུ་བཞིན་ཡོད་ཅེས་མུ་མཐུད་གསུངས་དོན་དུ། ད་རིང་འདིའི་སྐུ་མགྲོན་ལ་ཕེབས་མཁན་ཚོ་ཡིན་པ་ཡིན་ནའི་ཅེཀ་རི་པབ་ལིག་གི་གྲོས་ཚོགས་གོང་མའི་གི་ཚོགས་གཙོ་གཞོན་པ་ཡིན་ནའི་རེད། ཨ་ནི་དེ་སུའུ་ཙི་ལན་གྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་གྱི་ཚོགས་པའི་གི་ཚོགས་གཙོ། ཟུང་འབྲེལ་ཚོགས་གཙོ་ནི་ཀོ་ལཱས་ཝལ་ཏར་ཡིན་ནའི་རེད། ད་ནང་བཞིན་གྱི་ཕ་རན་ཆི་གི་སེ་ནེཊ་གི་ཨན་དྲེ་ག་ཏོ་ལན་ཡིན་ནའི་རེད། ཨ་ནི་དེ་ཕ་གི་ཧང་ག་རི་གི་བུ་ད་པེ་སི་གི་ཕར་སི་ཌི་བི་ཤན་གྱི་ཌེ་པུ་ཊི་མེ་ཡར་ཡིན་ནའི་རེད། ཚང་མ་ལོ་དེ་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་གི་ཡོད། མཇུག་ཏུ་ལྷན་ཚོགས་གོ་སྒྲིག་གནང་མཁན་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་ཕྱི་འབྲེལ་ལས་ཁུངས་དང་ས་གནས་སྐུ་ཚབ་དོན་གཅོད་སོགས་ལ་ལྷན་ཚོགས་ཀྱི་བརྗོད་གཞི་ཇི་ཡིན་བཅས་ཀྱི་ཐད་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ལོའི་གི་ད་བརྗོད་གཞི་གཙོ་བོ་དེ་ད་ལྟ་བོད་ནང་གི་ད་སྤྱི་བཏང་ཆབ་སྲིད་རེད་བ། ཁ་ས་དེ་སྤྱི་ཚོགས་རེད། ད་ག་ནང་བཞིན་དཔལ་འབྱོར་རེད་བ། ཨ་ནི་རིག་གཞུང་གི་ད་ཐོག་ལ་ཡང་འགྲོ་བ་མིའི་ཐོབ་ཐང་གི་རྡོག་རོལ་བཏང་བཞིན་པའི་གནས་ཚུལ་ཐོག་ལ་ད་གླེང་སློང་བྱེད་ཀྱི་ཡོད་རེད། ད་ལན་དེ་མང་པོ་ཅིག་གིས་ད་གང་ལྟར་སྔོན་མ་གཟིགས་པ་རེད་དེ། ང་ཚོ་སྔོན་མ་ཕེབས་མཁན་དེ་གི་དེ་ཡང་བསྐྱར་གདན་འདྲེན་ཞུ་གི་ཡོད་མ་རེད། འདུག་སེ་སྐོར་ར་བརྒྱབ་ནས་འདུག་སེ་གདན་འདྲེན་ཞུ་གི་ཡོད་པ་ཡིན་དུས། ཨ་ནི་ཁོ་གསར་པ་གསར་པ་ཡིན་པས་ན་འདི་འདྲའི་དངོས་གནས་བོད་པའི་གི་ཨ་ནི་ཇི་ནི་ཝ་ས་གནས་འདི་འདྲའི་གནད་འགག་ཆེན་པོ་ལ་ཨ་ནི་སུད་སི་དོན་གཅོད་ཀྱིས་འདི་འདྲའི་ཨ་ནི་གོ་སྒྲིག་བྱས་པ་དེ་ཨ་ནི་ཧ་ལས་པའི་ཡག་པོ་འདུག་དེ་གི་དེ་མུ་མཐུད་ནས་བྱེད་དགོས་ཀྱི་འདུག་ཟེར། འདི་སོ་སོའི་ངོས་ནས་འགྲེལ་བཤད་ཞུ་ཡ་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་འདི་བོད་དང་ཧི་མ་ལ་ཡ་ཙམ་དུ་མ་ཟད་པའི་འཛམ་གླིང་སྤྱི་ལ་ཡ་གལ་གནད་ཆེན་པོ་ག་འདྲ་ཆགས་ཀྱི་ཡོད་མེད་དང་། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་ཡག་གི་ཆེད་ཐོབ་ཆེད་ཀྱི་ཆེད་དུ་ཞུ་གཏུག་ཟེར་ནས་རེད། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་གི་ཐོག་ནས་གློད་གྲོལ་ཐོབ་ཆེད་གསན་བསམ་གནང་ཡག་དང་། མ་འོངས་པ་ལ་ཡ་བོད་བསྟན་སྲིད་ཀྱི་ཐུགས་འགན་བཞེས་ཡག་དང་གང་ཅིའི་ཐོག་ལ་དེ་འདྲས་དེའི་ཐོག་ལ་གཙོ་བོ་གནད་དོན་ངོ་སྤྲོད་ཞུ་ཡག་དེ་ཡིན་ལ། དུས་རྒྱུན་ང་ཚོའི་ལས་རོགས་གཞན་པ་དེ་འདྲས་དེ་UN་ལས་ཀ་གནང་མཁན་དེ་ཡོད་རེད། ཁོ་རང་ཚོ་ཕེབས་ཀྱི་རེད། བྱས་ཙང་ད་རེས་ང་དེ་བཅར་དུས་ཚོགས་འདུ་མཐོང་ཚུལ་ད་ལྟ་ལས་རིམ་ཁ་ཤས་དེ་མཇལ་བ་དེ་དཔེ་ཡག་པོ་བྱུང་སོང་། ཨ་ནི་མཁས་དབང་འདྲ་མི་འདྲ་ཕེབས་དུས་ཙམ་པ་གནས་ཚུལ་གཏིང་ཟབ་པོ། ཨ་ནི་དེ་ཚོའི་སྒང་དེ་ཉམས་ཞིབ་མང་པོ་གནང་མྱོང་མཁན་གྱི་མི་སྣ་དེ་འདྲས་གདན་འདྲེན་ཞུས་གནང་དུས་ཙམ་པ་ཡང་བཀའ་མོལ་ཉན་དུས་ཙམ་པ་དངོས་གནས་གཏིང་ཟབ་པོ་བྱས་ཉན་ཐུབ་འདུག་ཨ་ནི་ད་རེས་རྒྱུན་རིང་པོ་རྗེས་ལ་དུས་སུ་དངོས་སུ་གྲོགས་པོ་རྙིང་པ་མང་པོ་མཇལ། ཨ་ནི་ཡང་གནས་ཚུལ་དེ་ཚོ་ཕ་གིའི་ཟུར་དེ་ལས་གསོལ་ཇ་མཆོད་ཞུ་བར་དུ་ལས་ང་ཚོ་བགྲོ་གླེང་དང་བཀའ་མོལ་མང་པོ་ཡོང་གི་འདུག་བྱས་ཙང་དཔེ་ཚགས་ཚུད་པོ། ཁྲིམས་ཀྱི་ཐོག་ནས་རེད། ཁོར་ཡུག་གི་ཐོག་ནས་རེད། མི་རིགས་གཙང་སེལ་གྱི་ཐོག་ནས་བརྗོད་བྱ་འདྲ་མི་འདྲ་གི་ཐོག་ནས་ལེགས་ཆ་གནང་གི་འདུག་ཨ། དེ་དུས་ན་རྩ་བའི་ང་རང་ཚོ་བོད་པ་ཡིན་པའི་ཆ་སོ་སོ་སྡུག་བསྔལ་དང་ཧ་གོ་གི་ཡོད་རེད་དེ། ཡིན་ན་རྒྱལ་སྤྱིའི་འཐབ་རྩོད་སྒང་ལ་ཡང་རྒྱལ་སྤྱིའི་གི་འགྲོ་སྟངས་དང་འཚམ་པ་ཅིག་ཤེས་པའི་ཐོག་ལ་ཡང་ཅིག་ལེགས་ཆ་མང་པོ་ཞིག་དང་བློ་སྐྱེད་མང་པོ་ཞིག་རག་སོང་། ཇི་ནི་ཝ་གླེང་སྟེགས་ཞེས་པའི་ལྷན་ཚོགས་གནང་སའི་ཚོགས་ཁང་དེའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཨ་མི་རི་ཀའི་ཟུར་ཕུད་རྩེད་འགྲན་པ་སྐད་གྲགས་ཅན་ཨེ་ནི་སི་ཁན་ཌེར་ལགས་ཀྱིས་བོད་དོན་ཐད་རྒྱབ་སྐྱོར་གནང་བར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཨ་མི་རི་ཀའི་ཟུར་ཕུད་རྩེད་འགྲན་ཚོགས་པའི་རྩེད་འགྲན་པ་ཁན་ཌེར་ལགས་སུ་ཕྱག་འཕྲིན་ཞིག་ཕུལ་བའི་ནང་། ཁྱེད་ཀྱིས་ང་ཚོར་གདུང་སེམས་མཉམ་སྐྱེད་ཀྱིས་དྲང་བདེན་ལ་རྒྱབ་སྐྱོར་གནང་བར་དགའ་ཚོར་ཆེན་པོའི་ངང་ནས་ཐུགས་རྗེ་ཆེ་ཞུ་གི་ཡོད། རྒྱ་ནག་གིས་ཕྱི་ལོ་1959་ལོར་བོད་ཁྲིམས་འགལ་གྱིས་བཙན་བཟུང་བྱས་པ་ནས་བཟུང་། གཞི་རིམ་འགྲོ་བ་མིའི་ཐོབ་ཐང་བརྡབ་གསིག་ཙམ་མ་ཟད། མིའི་བསམ་བློ་བཅོས་བསྒྱུར་ཆེད་བཀག་སྐྱིལ་དང་མི་མང་ས་ཡ་མང་བོའི་འགྲོ་སྡོད་སྤྱོད་གསུམ་ལ་དོགས་ཟོན་བྱ་ར་བྱེད་བཞིན་ཡོད་པ་གསུངས་ནས། ཡང་ཁོང་གིས་ད་ལམ་ཤར་ཏུར་ཀི་སི་ཐན་ནང་གི་རྒྱ་ནག་དམར་ཤོག་ཚོགས་པའི་དྲུང་གཞོན་ཝང་ཅུན་ཀྲེང་བོད་ནང་གནས་སྤོ་བྱས་པ་དེ་ལས། བོད་མིའི་ཐོག་དམ་དྲག་དང་དྲག་གནོན་ཆེ་རུ་གཏོང་རྒྱུ་མཚོན་གྱི་ཡོད་པའི་ཛ་དྲག་གི་སྐབས་འདིར། དཀའ་ངལ་མྱོང་བཞིན་པའི་བོད་ནང་གི་སྤུན་ཟླ་ཚོར་རྒྱབ་སྐྱོར་གནང་མཁན་མི་རེ་ངོ་རེ་ལ་ང་ཚོས་ངོ་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཁྱེད་ཀྱིས་དྲང་བདེན་ལ་རྒྱབ་སྐྱོར་གྱི་ལངས་ཕྱོགས་བརྟན་པོ་བཟུང་བ་དེར་རེ་བ་གསར་བ་ཞིག་བསྐྲུན་ཡོད་ཅེས་གསུངས་འདུག་དེ་བཞིན་ཕྱི་ཟླ་10་པའི་ཚེས་20་ཉིན། ཨ་ནེ་སི་ཁན་ཌེར་ལགས་ཀྱིས་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་བོད་མི་ཁག་ཅིག་དང་ཐུག་འཕྲད་བྱས་ཏེ་བོད་དོན་གྱི་སྐོར་རྒྱུས་ལོན་བྱས་པ་དང་། དེའི་རྗེས་ཁོང་གིས་ཊི་ཝི་ཊར་དྲ་ལམ་བརྒྱུད་བརྙན་ལམ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཡོད་པའི་སྟོད་ཐུང་ཞིག་གྱོན་ནས། རྒྱ་ནག་གི་བྱ་སྤྱོད་ལ་སྐྱོན་བརྗོད་དང་འབྲེལ་བོད་དོན་རྒྱབ་སྐྱོར་གྱི་བསྒྲགས་གཏམ་སྐར་མ་3་མ་ཟིན་ཙམ་ཞིག་སྤེལ་ཡོད་པ་རེད། ཨ་རིའི་རྒྱལ་སར་ཡུ་གུར་མི་རིགས་ཐོག་བཙན་དབང་ངལ་རྩོལ་མཚམས་འཇོག་ཡོང་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་དགོས་པའི་ལས་འགུལ་སྤེལ་ཡོད་པར། ཨ་རིའི་རྒྱལ་ཡོངས་ཟུར་ཕུད་རྩེད་འགྲན་པ་གྲགས་ཅན་ཨ་ནེ་སི་ཁན་ཌེར་ཕེབས་ཏེ། བོད་དང་ཤིན་ཅང་། ཧོང་ཀོང་། ཐེ་ཝན་བཅས་ཀྱི་གནད་དོན་གྱི་ཐོག་ལ་རྒྱབ་སྐྱོར་བྱས་ཡོད་པ་དང་། རྩེད་འགྲན་པ་གཞན་དག་ཚོས་ཀྱང་དེ་ལྟར་གནང་དགོས་པའི་རེ་འདུན་བཏོན་ཡོད་པ་རེད། གཞུག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་འདིའི་སྐོར་གྱི་གནས་ཚུལ་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་རྒྱལ་ཡོངས་སིལ་སྤོལ་རྩེད་འགྲན་པ་གྲགས་ཅན་ཨེ་ནེ་སི་ཀན་ཏེར་ལགས་ཀྱིས་ཕྱི་ཟླ་10་པའི་ཚེས་30་ཉིན་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་མདུན་གྱི་ཐང་སྟེང་དུ་འདུ་འཛོམས་བྱུང་བའི་ཡུ་གུར་མི་རིགས་ཀྱི་རང་དབང་ལས་འགུལ་བ་བརྒྱ་ཕྲག་ཁ་ཤས་ཡོད་སར་ཕེབས་ཏེ། ཨ་རིའི་གྲོས་ཚོགས་ནང་ཡུ་གུར་མི་རིགས་ཐོག་བཙན་དབང་ངལ་རྩོལ་མཚམས་འཇོག་ཡོང་བའི་ཁྲིམས་ཡིག་གཏན་འབེབས་གནང་རྒྱུར་འགག་ནས་ཡོད་པ་འདི་གཏན་འབེབས་ཡོང་བའི་ཆེད་རྒྱབ་སྐྱོར་གནང་གི་ཡོད་པ་གསུངས་ཡོད་ཅིང་། ཁོང་གིས་སྐབས་དེར་ད་དུང་བོད་ཀྱི་བདག་པོ་བོད་མི་ཡིན་པ་དང་། ཤར་ཏུར་ཀི་སི་ཐན་གྱི་རང་དབང་ལ་རྒྱབ་སྐྱོར་གནང་གི་ཡོད་པ། ཧོང་ཀོང་གི་མང་གཙོ་དང་ཐེ་ཝན་གྱི་རང་དབང་དང་མང་གཙོར་རྒྱབ་སྐྱོར་གནང་གི་ཡོད་པ་ནན་བརྗོད་གནང་སོང་། As an NBA athlete, it's saddening, disgraceful, and disgusting to see them remain silent about China. NBA་ཞེས་ཨ་རིའི་རྒྱལ་ཡོངས་སིལ་སྤོལ་རྩེད་འགྲན་པ་ཞིག་ཡིན་པའི་ཆ་ནས། འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གྱི་གནད་དོན་དང་འབྲེལ་བ་ཆེན་པོ་ཡོད་པའི་རྒྱ་ནག་གི་ཐོག་ལ་སྐད་ཆ་མ་ཤོད་པར་གནས་པ་འདི་ནི་ངོ་ཚ་པོ་དང་ཡིད་ཞུམ་པ། བྱེད་སྟངས་སྐྱོ་པོ་ཞིག་ཆགས་ཡོད་པས། འདིའི་ཐད་ངས་ནམ་ཡང་ཁ་ཁུ་སིམ་པོར་སྡོད་ཐབས་མེད་ཅིང་། གདུག་རྩུབ་ཅན་གྱི་རྒྱ་ནག་འགོ་ཁྲིད་ཞི་ཅིན་ཕིང་ལ་བརྡ་ལན་དེ་འཕྲོད་ཐབས་བྱེད་རྒྱུ་ཡིན་ཞེས་གསུངས་པ་དང་སྦྲགས། བོད་མི་ཚོར་དམིགས་བཀར་བརྡ་ལན་སྤྲད་པའི་ནང་། བོད་ཀྱི་བདག་པོ་བོད་མི་ཡིན་ཞེས་ཐེངས་གཉིས་ཁ་གསལ་པོ་བསྒྲགས་ཡོད་པ་རེད། My message to my Tibetan brothers and sisters. Tibet belongs to Tibetans. Let me hear that. Let me say that again loud and clear. Tibet belongs to Tibetans. རྒྱ་ནག་གཞུང་གིས་ཡེ་ཤུ་དང་ནང་པ། ཁ་ཆེ་སོགས་ཆོས་དད་བྱེད་མཁན་ཚང་མར་གདུག་རྩུབ་དང་དྲག་གནོན་བྱེད་ཀྱི་ཡོད་པས། རྒྱ་ནག་གཞུང་འདི་ངོ་ཚ་དགོས་པ་ཞིག་ཏུ་གྱུར་ཡོད་པ་རེད་ཅེས་དང་། ཞི་ཅིན་ཕིང་གིས་ཁོང་གི་བཀའ་མོལ་དེ་གསན་གྱི་ཡོད་ན། འདི་ནི་མི་རབས་གསར་པའི་རེ་བ་བྱེད་སའི་འཐབ་རྩོད་ཅིག་འགོ་བཙུགས་པ་ཡིན་ཞེས་གསུངས་ཤིང་། མི་མང་གིས་འདེམས་བསྐོ་བྱས་པའི་འགོ་ཁྲིད་ཚོས་ཚིག་སྐམ་གཏོང་བཤད་གཅིག་པུས་མི་འགྲིག་པར། རྒྱ་ནག་གི་ནང་དུ་གདུག་རྩུབ་མྱངས་དང་མྱོང་བཞིན་པའི་མི་རིགས་འདི་དག་གི་ཆེད་ནུས་པ་ལྡན་པའི་ལས་དོན་བརྩམ་དགོས་པའི་འབོད་སྐུལ་གནང་སོང་། ཨེ་ནིས་ཀན་ཐར་ཁོང་ད་རེས་ཨ་མི་རི་ཀའི་རྒྱལ་སར་རྩེད་འགྲན་ཞིག་གི་ཆེད་ཕེབས་པའི་དུས་སྐབས་དང་བསྟུན། ཨ་རིའི་གྲོས་ཚོགས་མདུན་དུ་ལས་འགུལ་ནང་དུ་མཉམ་ཞུགས་གནང་བ་ཞིག་ཆགས་ཡོད་ཅིང་། དེ་མཚུངས་ཀྱི་ཨིན་སི་ཊ་གྷི་རམ་སྤྱི་ཚོགས་དྲ་རྒྱའི་ནང་ཁོང་གིས་ལྷམ་ཞིག་འགྲེམས་སྤེལ་ཁྱབ་བསྒྲགས་བྱས་པའི་ནང་། 2022་ལོའི་པེ་ཅིན་ཨོ་ལིམ་པིག་ལ་ངོ་རྒོལ་གྱི་འདྲ་པར་ཁྱབ་བསྒྲགས་ཡོད་པ་མ་ཟད། ཨ་རིའི་རྒྱལ་སར་རྩེད་འགྲན་སྐབས་སུ་ལྷམ་འདི་ཁྱབ་བསྒྲགས་གནང་ཡོད་པ་རེད། To urge the US government to pass the Uyghur Prevention Law Act. ཡུ་གུར་མི་རིགས་ཀྱི་འདུ་འཛོམས་ལས་འགུལ་ཐོག་བོད་པའི་སྐུ་ཚབ་དང་ཧོང་ཀོང་སྐུ་ཚབ་བཅས་ཀྱིས་རྒྱབ་སྐྱོར་གྱི་གཏམ་བཤད་གནང་ཞིང་། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འབྲེལ་མཐུད་པ་བློ་བཟང་ཚེ་བརྟན་ལགས་ཀྱིས། ད་ལྟ་ཤར་ཏུར་ཀི་སི་ཐན་ནང་མྱོང་བཞིན་པའི་ངལ་རྩོལ་གྱི་གདུག་རྩུབ་བྱེད་སྟངས་འདི་བོད་ནང་དུ་ཡང་གཅིག་གྱུར་མྱངས་ཡོད་པ་གསུངས་ཏེ། ཚང་མས་མཉམ་རུབ་ཀྱིས་རྒྱ་ནག་ལ་གདོང་ལེན་བྱ་རྒྱུ་འདི་གལ་ཆེན་པོ་ཡིན་པ་ནན་བརྗོད་གནང་སོང་། རྒྱ་ནག་གི་འགྲོ་བ་མི་ཡི་ཐོབ་ཐང་ཐོག་ནས་གདུག་རྩུབ་གཏོང་ཡུལ་ཡུ་གུར་མི་རིགས་དང་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་ཤུགས་དྲག་གནང་མཁན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་མར་ཁོ་རུ་པིའོ་ཡི་སྐུ་ཚབ་ནས་ཁོང་གིས་བརྡ་འཕྲིན་སྒྲོག་སྦྱང་གནང་བའི་ནང་། ཤིན་ཅང་ནང་དུ་བྲན་གཡོག་ལམ་ལུགས་ཀྱི་ཚོང་ཟོག་བཟོ་བཞིན་པ་འདི་འགོག་ཐབས་སུ་གྲོས་ཚོགས་འོག་མ་ནས་རྒྱབ་སྐྱོར་ཡོང་བ་དང་། ཨ་རིའི་སྲིད་འཛིན་བྷའི་ཌེན་སྲིད་གཞུང་གིས་རྒྱབ་སྐྱོར་ཡོང་བའི་རེ་བ་ཡོད་པ་གསུངས་ཤིང་། The international community must also join this fight and use all tools available to end the CCP's violations. འདིའི་ཐད་ཨ་རི་ཙམ་མ་ཡིན་པར་འཛམ་གླིང་ནང་དུ་མཐུན་ཕྱོགས་རྒྱལ་ཁབ་ཚོས་རྒྱ་ནག་ལ་ཁ་གཏད་གདོང་ལེན་བྱེད་དགོས་པ་རེད་ཅེས་གསུངས་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་གྲོས་ཚོགས་ཀྱི་ཚོགས་ཁང་མདུན་ནས་པར་ལེན་ཕྱོགས་སྒྲིག་པ་པ་སངས་དོན་ལྡན་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡོད། བོད་ནང་ཏོག་དབྱིབས་རིམས་ནད་ཀྱི་རྐྱེན་གྱིས་མི་མང་གི་འགྲོ་འདུག་སྤྱོད་གསུམ་ཐད་བཤེར་རིས་བརྒྱུད་ཞིབ་བཤེར་དང་དམ་དྲག་ཆེན་པོ་བྱེད་བཞིན་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ཟླ་10་པའི་ཟླ་དཀྱིལ་ཙམ་ནས་རྒྱ་ནག་གི་ཞིང་ཆེན་མང་པོའི་ནང་ཏོག་དབྱིབས་རིམས་ནད་ཀྱི་ནད་པ་ཇེ་མང་དུ་འགྲོ་བཞིན་ཡོད་པ་ལྟར། ཕྱི་ཟླ་10་ཚེས་28་དང་ཕྱི་ཟླ་11་པའི་ཚེས་1་2་ནང་ཟི་ལིང་གྲོང་ཁྱེར་དུ་ཁྱོན་ཏོག་དབྱིབས་ནད་རྟགས་ཐོན་པའི་ནད་པ་བཞི་ཇེ་མང་དུ་སོང་ཡོད་པ་དང་། ད་ལྟའི་ཆར་ཡུལ་ཤུལ་དེ་ཁུལ་དུ་རྒྱ་ནག་གཞུང་གིས་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་མ་ཟད། ཐ་ན་བོད་ཀྱི་གྲོང་སྡེ་ཁག་ཏུ་ཏོག་དབྱིབས་རིམས་ནད་ལ་གཟབ་དགོས་སྐོར་བརྗོད་ནས་ཕན་ཚུན་འགྲོ་སྐྱོད་བྱེད་བཅུག་གི་མེད་པ་མ་ཟད། རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ཏུ་ཟི་ལིང་གྲོང་ཁྱེར་ནང་ཏོག་དབྱིབས་རིམས་ནད་ཀྱི་དྲིལ་བསྒྲགས་རྫུན་མ་སྤེལ་བའི་རྐྱེན་གྱིས་མི་གྲངས་14་འཛིན་བཟུང་ཐག་གཅོད་བྱས་ཡོད་སྐོར་སོགས་བཀོད་འདུག། ཐེངས་འདིར་བོད་ཁུལ་གྱི་ཟི་ལིང་གཙོས་བོད་དང་ཉེ་འབྲེལ་རྒྱ་ནག་ཀན་སུའུ་ཞིང་ཆེན་སོགས་ཀྱི་ནང་ཏོག་དབྱིབས་རིམས་ནད་ནད་པ་ཇེ་མང་དུ་འགྲོ་བཞིན་པ་དང་བསྟུན། རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་ལ་བཀག་འགོག་དང་འབྲེལ། སྤྱི་ཡོངས་ནས་བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་བྱེད་བཞིན་ཡོད་པ་མ་ཟད། ས་ཁུལ་ཁག་ཅིག་ནང་ཁ་འཐོར་དུ་ཡོད་པའི་སྡེ་བ་ཕན་ཚུན་བར་འགྲོ་སྐྱོད་མི་ཆོག་པའི་བཀག་འགོག་བྱེད་བཞིན་ཡོད་པ་དང་། གནད་དོན་དེ་དངོས་གནས་ཏོག་དབྱིབས་རིམས་ནད་རྐྱེན་གྱིས་ཡིན་དང་། ཡང་ན་རྒྱ་ནག་གཞུང་གིས་དུས་ཚིགས་ཛ་དྲག་དང་འོ་ཚོད་ལྟ་བུའི་སྐབས་སུ་བོད་ནང་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་པ་ལྟར། ད་ལྟའི་ཆར་རྒྱ་ནག་གི་དགུན་དུས་ཨོ་རྩལ་འགྲན་ཚོགས་སླེབས་ལ་ཉེ་བས་ཡིན་སོགས་གསལ་ཁ་མེད་པ་ཞིག་ཏུ་གྱུར་ཡོད་སྐོར། བོད་ནང་གི་འབྲེལ་ཡོད་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཕྱི་ལོགས་རི་ཁ་རི་གི་སོང་ནོ་ན་ཡོང་ཆོག་གི་མེད། ནང་ནས་ཧ་ར་འཇུག་ཆོག་གི་མེད། ནས་ན་ཚ་དེ་གི་ཆེད་དུ་དམ་དྲག་ཡིན་ན། ད་རྒྱ་ནག་གི་ཨོ་ལིམ་པིག་གི་དུས་ཚིགས་གོ་ནོ་དེ་གི་ཆེད་དུ་དམ་དྲག་ཡིན་ན་མི། རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ཏུ་ད་ལྟའི་ཆར་རྒྱ་ནག་གཞུང་གིས་ཟི་ལིང་ཁུལ་དུ་ཡུལ་སྐོར་བ་འགྲོ་སྐྱོད་དེ་བཀག་འགོག་དང་། ཟི་ལིང་རླངས་འཁོར་འབབ་ཚིགས་སྒོ་བརྒྱབ་སྟེ་སྤྱི་སྤྱོད་རླངས་འཁོར་གཏོང་མཚམས་བཞག་ཡོད་པ་མ་ཟད། མེ་འཁོར་སོགས་གཏོང་མཚམས་ཇེ་ཉུང་དུ་གཏོང་གི་ཡོད་སྐོར་བཀོད་ཡོད་ན་ཡང་། ཉེ་སྔོན་ཟི་ལིང་ཁུལ་དུ་ཏོག་དབྱིབས་རིམས་ནད་ཁྱབ་གདལ་འགོ་ཚུགས་མ་ཐག་ས་གནས་དེ་ཁུལ་གྱི་བོད་མི་ཚོས་རང་སྲུང་ཆེད་གྲ་སྒྲིག་ཤུགས་ཆེར་བྱེད་བཞིན་ཡོད་ཀྱང་། རྒྱ་ནག་གཞུང་ཕྱོགས་ནས་ས་ཁུལ་དེ་རིགས་ཀྱི་སློབ་གྲྭ་ཁག་ནང་བརྟག་དཔྱད་ཙམ་ལས་སློབ་གྲྭ་ཁག་སྒོ་བརྒྱབ་བཅུག་པ་སོགས་ཀྱི་གནས་ཚུལ་ཐོན་མེད་པ་རེད་ལ། ད་ལྟའི་ཆར་ཡང་སློབ་གྲྭ་ཁག་སྒོ་བརྒྱབ་ཡོད་མེད་སོགས་ཀྱི་གནས་ཚུལ་དེ་གསལ་ཁ་གང་ཡང་མེད་པ་རེད། ད་ ད་ལྟའི་ཆར་རྒྱ་ནག་གི་ཞིང་ཆེན་14་ཙམ་ནང་ཏོག་དབྱིབས་རིམས་ནད་ཁྱབ་གདལ་འགོ་ཚུགས་ཡོད་པ་དང་། རྒྱ་ནག་གཞུང་ཕྱོགས་ནས་ས་ཁུལ་མང་པོའི་ནང་སྔ་ས་ནས་གྲ་སྒྲིག་ཆེད་ཡུལ་སྐོར་འགྲོ་སྐྱོད་ཐད་བཀག་འགོག་བྱེད་བཞིན་ཡོད་ཀྱང་། བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་ཉེ་སྔོན་ནས་དམ་དྲག་དེ་འདྲ་གང་ཡང་བྱེད་བཞིན་མེད་པ་ལྟར། ད་ལྟའི་ཆར་ཚོང་ཁང་དང་མགྲོན་ཁང་ཆེན་པོ་ཁག་ཏུ་འགྲོ་བར་འགྲོ་སྐྱོད་ལམ་ཐིག་བཤེར་རིས་ཞིབ་བཤེར་བྱེད་དགོས་པ་ཙམ་ལས། གཞན་རིམས་ནད་ཐད་ཛ་དྲག་དེ་འདྲ་གང་ཡང་མེད་པར་སྔར་བཞིན་ཡིན་པ་མ་ཟད། ཡུལ་སྐོར་སྤྲོ་འཆམ་པ་སོགས་གཏོང་གི་ཡོད་སྐོར་འབྲེལ་ཡོད་བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གཅིག་བཤེར་རྒྱུ་ལོག་ཏུ་ལོག་བཤེར་དགོས་གི། ཁྱོད་ས་ཆ་གང་རེད་སོང་ན་ད། ཤོག་ཤ་འཇམ་ཚུ་དག་ཡི་ཞོག་ཚུ་གི་ང་ཁོ་གི། འདི་ལོའི་ཕྱི་ཟླ་10་ཚེས་17་ནས་ཕྱི་ཟླ་11་པའི་ཚེས་1་བར་རྒྱ་ནག་ཁྱོན་ཡོངས་སུ་ཉིན་གྲངས་15་ཙམ་ནང་ཏོག་དབྱིབས་རིམས་ནད་ནད་པ་379་བྱུང་ཡོད་པ་དང་། རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་དེ་བཞིན་རྣམ་པ་འགྱུར་བའི་ཌེལ་ཊ་རིམས་ནད་ཡིན་སྐོར་བརྗོད་བཞིན་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ཞིང་ཆེན་དང་ས་ཁུལ་ཁག་གི་དཔོན་རིགས་ཚོས་རིམས་ནད་ལ་མཐའ་གཅིག་ཏུ་རྒྱལ་ཁ་ལོན་དགོས་པ་དང་། ལས་ཀ་འཐུས་ཤོར་དུ་སོང་བ་ཡིན་ན་ཐག་གཅོད་བྱ་རྒྱུ་ཡིན་སྐོར་སོགས་བསྒྲགས་བཞིན་ཡོད་པ་ལྟར། འདི་ཚེས་30་ཉིན་མཚོ་སྔོན་ཞིང་ཆེན་ཀོས་ནན་རྫོང་མི་དམངས་སྨན་ཁང་གི་འགོ་གཙོས་ལས་ཀ་འཐུས་ཤོར་བཏང་ཡོད་སྐོར་བརྗོད་ནས་ལས་གནས་ནས་ཕྱིར་ཕུད་བཏང་བ་སོགས་བྱུང་ཡོད་འདུག། བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་། གསར་འགོད་པ་སངས་རྒྱས་དཀོན་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས། ནེ་ཐར་ལན་ཌི་གཞུང་གིས་ཡུལ་དེའི་ནང་གི་བོད་ཀྱི་རྩ་དོན་ཐད་རྒྱུན་རིང་ཕྱག་ལས་གནང་མཁན་ཚེ་རིང་བྱམས་པ་ལགས་སུ་ཆེ་བསྟོད་གཟེངས་རྟགས་ཤིག་གནང་ཡོད་པ་རེད། ཕྱི་ཟླ་10་པའི་ཚེས་29་ཉིན་ནེ་ཐར་ལན་གྱི་རྒྱལ་ས་ཨམ་སི་ཊར་ཌམ་དུ་ནེ་ཐར་ལན་གཞུང་གིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡོ་རོབ་ཚན་པའི་སྤྱི་ཁྱབ་འགན་འཛིན་ཚེ་རིང་བྱམས་པ་ལགས་ཀྱིས་འདས་པའི་ལོ་22་ཙམ་གྱི་རིང་བོད་མིའི་གཞི་རྩའི་རང་དབང་སྲུང་སྐྱོབ་དང་རང་དབང་གོང་འཕེལ་གྱི་ལས་དོན་ལ་ངོས་འཛིན་གྱིས། ཁོང་ལ་ཡུལ་དེའི་རིམ་པ་ལྔ་བའི་ཆེ་བསྟོད་གཟེངས་རྟགས་ཨོ་རན་ཇི་ནཱ་སེའོ་ཞེས་པ་དེ་ཕུལ་ཡོད་པ་དང་། དེ་བཞིན་བོད་མི་ཞིག་ལ་གཟེངས་རྟགས་དེ་ཐོབ་པ་ཐོག་མ་དེ་ཡང་ཆགས་ཡོད་པ། ཨ་རིའི་རྒྱལ་ས་ཝ་ཤིན་ཏོན་ན་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་འདུག། གཟེངས་རྟགས་དེ་ནི་ཚེ་རིང་བྱམས་པ་ལགས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡོ་རོབ་སྤྱི་ཁྱབ་འགན་འཛིན་གྱི་ལས་འགན་ནས་རྒན་ཡོལ་དུ་ཕེབས་པའི་མཛད་སྒོའི་འདུ་འཛོམས་ཐོག་ཁོང་བཞུགས་ཡུལ་ས་གནས་ཨུ་ཏྲ་རི་ཆ་ཏྲི་གྲོང་ཁྱེར་གྱི་སྤྱི་ཁྱབ་པ་ལྕམ་ཤར་ཝུན་ནས་གནང་འདུག། ཡང་མཛད་སྒོའི་ཐོག་ཚེ་རིང་བྱམས་པ་ལགས་ཀྱི་ཚབ་ཏུ་ཡོ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྤྱི་ཁྱབ་འགན་འཛིན་གསར་བ་བོད་མི་མང་སྤྱི་ཟུར་བཀྲས་མཐོང་དབང་པོ་ལགས་བཞག་འདུག། བཀྲས་མཐོང་དབང་པོ་ལགས་ཀྱིས་ཚེ་རིང་བྱམས་པ་ལགས་སུ་ནེ་དར་ལན་གྱི་ཆེ་བསྟོད་གཟེངས་རྟགས་ཕུལ་བ་དེ་ནི་ཚེ་རིང་བྱམས་པ་ལགས་ཀྱིས་བོད་མིར་ལོ་མང་རིང་ཞབས་འདེགས་ཞུས་པ་དང་། དྲང་བདེན་དང་འགྲོ་བ་མིའི་ཐོབ་ཐང་བརྩོན་ལེན་བྱེད་སྐབས་འཚེ་མེད་ཞི་བའི་ཐབས་ལམ་བསྟེན་པའི་ལས་དོན་ལ་ངོས་འཛིན་བྱས་པར་དགའ་སྤོབས་ཤིན་ཏུ་ཆེ་བ་དང་། ཚེ་རིང་བྱམས་པ་ལགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་འཐབ་རྩོད་ཀྱི་སྙིང་སྟོབས་དེ་ནི་ཚང་མའི་མིག་དཔེ་ཆགས་ཡོད་པ་གསུངས་འདུག། མོན་གྷོ་གྲུ་གཞིས་ཁོངས་ཀྱི་ནང་ཏོག་དབྱིབས་ནད་ཡམས་ཀྱི་དུས་སྐབས་འདིར་མི་མང་ཚོར་དངུལ་ཆས་མཁོ་སྒྲུབ་ཀྱི་ཆེད་དུ་ཕྱིར་ཐོན་མ་དགོས་པར་རྟ་ནག་པོའི་དངུལ་ཆས་སྐྱེལ་འདྲེན་ཞབས་ཞུ་ཁང་བཙུགས་པ་དེས་ཕན་ཐོགས་བྱུང་བཞིན་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གཏོང་གི་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་གྲོང་ལྔ་པ་ནས་ཡིན་པ་དོན་གྲུབ་ཚེ་རིང་ལགས་ནས། གཞིས་ཁོངས་དེའི་ནང་ཀོ་ཝིཌ་19་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཐེམ་སྤང་བཀའ་རྒྱ་བསྡམས་སྐབས། ཁོང་ལ་ཁོང་གི་གཞིས་གྲོང་གི་མི་མང་ཚོའི་དངོས་ཆས་མཁོ་སྒྲུབ་བྱ་རྒྱུའི་དང་བླངས་ཀྱི་ཞབས་ཞུ་བསྒྲུབ་རྒྱུའི་གོ་སྐབས་སྔ་རྗེས་ཐོབ་པའི་ཉམས་མྱོང་ལ་གཞིགས་ཏེ། གཞིས་ཁོངས་དེའི་བོད་མི་སེར་སྐྱ་མི་མང་རྣམས་ལ་དགོས་མཁོའི་དངོས་ཆས་རྟ་ནག་པོ་སྐྱེལ་འདྲེན་ཞབས་ཞུ་ཁང་། Black Horse Delivery་ཞེས་པ་དེ་གསར་འཛུགས་གནང་ཡོད་པ་རེད་འདུག། ད་དེ་དུས་སྐོར་ལ་ང་ཚོ་དང་བླངས་ག་ཅིག་ཡོད་ན་མེད་ན་ལས་འགན་དེ་ག་རེ་ཟེར་ན། མི་གི་ཚལ་དང་སྐམ་སའི་རིགས་དང་སྨན་དགོས་མཁོ་དང་ཚང་མ་ཉོ་ཡ་ག་ཅིག་རེད་ར། འདི་སྐབས་ལ་ཨེ་འདྲའི་ཡ་མ་ཅིག་མངགས་མཁན་བྱུང་དུས་སྐབས་ལ་ང་རང་བསམ་བློ་ནང་ག་རེ་སླེབས་ཟེར་བ་ཆ་བཞག་ན། ངའི་ཀེམ་ཆུང་ཆུང་འདི་ག་ཅིག་ལ་ཨེ་འདྲའི་མངགས་ཡ་མང་པོ་འདུག། གལ་སྲིད་ངེད་ཀྱི་གཞིས་ཆགས་ལ་འདི་བཙུགས་པ་ཡིན་ག་ཆ་བཞག་ན། ཨ་ནི་དེ་ལས་མང་བ་ཡོད་ཀྱི་རེད་བསམ་ནས། ཨ་ནི་ང་རང་འདི་ཕྱི་ཟླ་8་པའི་ཚེས་3་ལ་ཨ་ནི་ད་ག་རང་འགོ་བཙུགས་རེད། རྟ་ནག་པོ་ཟེར་བའི་དེ། མོན་གྷོ་གཞིས་ཁོངས་ཀྱི་བོད་མི་ཚོས་རྟ་ནག་པོའི་སྐྱེལ་འདྲེན་ཁང་དེ་སྐམ་ཟས་དང་ཚལ་རིགས། དེ་བཞིན་སྨན་དང་ཟ་ཁང་ནས་ཟས་རིགས་ལ་སོགས་པ་དངོས་ཆས་འདྲ་མིན་མངགས་ཉོ་གནང་གི་ཡོད་པ་རེད་འདུག་ལ། གཞིས་ཁོངས་དེའི་ནང་དངོས་ཆས་སྐྱེལ་འདྲེན་བྱེད་པར་གླ་ཡོན་ཧིན་སྒོར་50་རེ་དང་། རྒྱ་གར་མོན་གྷོ་གྲོང་སྡེ་ནས་སྐྱེལ་འདྲེན་བྱེད་པར་ཧིན་སྒོར་100་རེ་ལེན་གྱི་ཡོད་པ་རེད་འདུག། ཡང་མོན་གྷོ་གཞིས་ཁོངས་ཀྱི་ཟ་ཁང་བདག་པོ་པ་སངས་ཚེ་རིང་ལགས་ཀྱིས་གསུངས་ན། རྟ་ནག་པོའི་སྐྱེལ་འདྲེན་ཞབས་ཞུ་ཁང་དེ་ཡག་ཐག་ཆོད་ཡོད་པ་གསུངས་ཅིང་། ཞབས་ཞུ་ཁང་དེས་གཞིས་ཁོངས་དེའི་ཁྲོམ་རའི་ཚོང་སྒྱུར་ལ་ཕྲན་བུ་ཁྱད་པར་བཟོས་ཡོད་པའི་འགྲེལ་བརྗོད་གནང་གི་འདུག། ད་ལྟའི་དུས་ཚོད་འདི་ག་ལ་ཅིག་གི་ཕྱི་ལོགས་ནས་གཞིས་གྲོང་བར་འགྲོ་མ་ཆོག་དང་། དགོན་སྡེ་གྲྭ་ཚང་ནས་གཞིས་གྲོང་ནང་འགྲོ་མ་ཆོག་དེ་འདྲའི་གི་བཀག་སྡོམ་ཡོད་པའི་སྒང་ལ། ཁོ་རང་ཚོ་དེ་རིགས་ཚང་མ་ག་རེ་ག་རེ་ཡོད་པའི་དེ་གི་ག་ཚོད་ཞལ་ལག་ག་ཚོད་དགོས་ཀྱི་ཡོད་པ་དེ་འདི་ང་ཚོ་འདི་ནས་ཅིག་བསྣམས་བྱས་བྱས་ཀྱི་ཕར་ཁོངས་སོ་སོ་ལ་སྐྱེལ་ག་འགྲོ་གི་ཡོད་རེད། འདི་ཡག་ཐག་ཆོད་ཅིག་འདུག་ཟེར་ཞུ་ཡ་ཡིན། དེ་བཞིན་ཡང་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་རྟ་ནག་པོའི་སྐྱེལ་འདྲེན་ཞབས་ཞུ་ཁང་དེ་བེད་སྤྱོད་གནང་མཁན་ མང་པོ་ཞིག་ནས་འབྲས་སྤུངས་དང་དགའ་ལྡན་དགོན་པའི་དགེ་འདུན་པ་ཡིན་དུས། འབྲས་སྤུངས་ནས་དགེ་བཤེས་བློ་བཟང་ཆོས་གྲགས་ལགས་ཀྱིས་ཕྱི་རྒྱལ་ཚོང་དམག་སྐྱེལ་འདྲེན་ཞབས་ཞུ་ཁང་དེར་ཕན་ཐོགས་ཡོད་པའི་འགྲེལ་བརྗོད་གནང་གི་འདུག། ཁོ་རང་འདྲ་བོ་ཅིག་མངགས་ས་ཡོད་ན་སོ་སོ་ཅ་ལག་དགོས་ན་འདྲ་གི་འདུག། སྨན་དགོས་ན་འདྲ་གི་འདུག། ཁ་ལག་སྐོར་དགོས་ན་འདྲ་གི་འདུག། ད་ག་རེ་དགོས་ན་ནི་ཁོ་རང་ལ་མངགས་བཞག་ན་ཁོ་ཁ་ཐུག་ཁ་ཐུག་ལ་ནི་འཁྱེར་ཡོང་གི་འདུག། དེ་ཡིན་དུས་ཙམ་པ་ལ་ད་ཅིག་དགོན་པ་གྲྭ་ཚང་ཡིན་ན་འདྲ་གི་འདུག། དེ་ནི་ཅིག་གྲོང་གསེབ་ཡིན་ན་འདྲ་གི་འདུག། དེ་ཚོ་ཚང་མ་ལ་ནི་ཕན་ཐོགས་དཔེ་ཞེ་པོ་ཅིག་འདུག་བསམ་སོང་། དཔེ་ཡག་པོ་འདུག། ཁྱད་པར་དུ་ད་ལྟའི་སྐབས་འདི་འདྲའི་ཅིག་ཡིན་ན་ཡང་ཁོ་ནད་ཡམས་ཀྱི་རྐྱེན་པས་ཚང་མ་ལ་ནི་ཕྱི་ལོགས་འགྲོ་མ་ཐུབ་པ་ཅིག་ནི་བཀག་སྡོམ་གྱི་འོག་ན་ཡོད་ཙང་འདི་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་འདུག། དོན་གྲུབ་ཚེ་རིང་ལགས་ཀྱིས་རྟ་ནག་པོའི་སྐྱེལ་འདྲེན་ཞབས་ཞུ་ཁང་བཙུགས་པ་དེར་གཞིས་ཁོངས་དེའི་བོད་མི་སེར་སྐྱ་མི་མང་རྣམས་ནས་དོ་སྣང་རྒྱབ་སྐྱོར་ཡག་པོ་གནང་བཞིན་ཡོད་པ་མ་ཟད། ཁོང་གིས་ཞབས་ཞུ་ཁང་བཙུགས་པ་དེར་ཁོང་རང་ཉིད་དང་། ཁོང་གིས་ཞབས་ཞུ་ཁང་དེ་བེད་སྤྱོད་གནང་མཁན་ཚང་མར་ཁེ་ཕན་བྱུང་བཞིན་ཡོད་པའི་འགྲེལ་བརྗོད་གནང་གི་འདུག། སོ་སོ་གི་འཚོ་བའི་རང་ལ་ད་ཕན་པ་ཡོད་པ་བྱེད་ར། གཉིས་པ་འདི་ལ་མི་མང་ཅིག་ལ་ཕན། ཁོ་རང་ལ་ཟས་ད་དེ་རེ་ཅིག་རག་འགྲོ་གི་ར། ཨ་ནི་དེ་མ་ཟད་པའི་ཨ་ནི་ཟ་ཁང་དེ་ཚོ་ལ་ཟ་ཁང་བདག་པོ་དེ་ཚོ་ལ་ཕན། ད་ཕན་ཚུན་གསུམ་ཆ་ཐོག་ནས་ཡོད་ར། སྤྱི་ཚོགས་མང་རྒྱ་ཆེ་ས་ནས་བཤད་ན་སྤྱི་ཚོགས་ཁོ་རང་ལ་ཕན་པ་འདྲ་ཅིག། འོ་དེ་གི་ཨ་ནི་ང་རང་འདི་ལས་ཀ་འདི་སྐྱིད་པོ་ཞེ་པོ་མཐོང་ནས། དོན་གྲུབ་ཚེ་རིང་ལགས་ཀྱིས་ཞབས་ཞུ་ཁང་དེ་འདི་ལོ་སྤྱི་ཟླ་8པའི་ནང་གསར་འཛུགས་གནང་བ་ཞིག་ཡིན་པ་དང་། ད་བར་དུས་ཡུན་རིང་པོ་ཕྱིན་མེད་ན་ཡང་། སྐྱེལ་འདྲེན་ཁང་དེར་ལས་ཀ་མང་པོ་ཡོད་དུས་ཁོང་ནས་ལས་རོགས་གཅིག་བསུས་ཡོད་པ་མ་ཟད། ད་དུང་མ་འོངས་པར་ཁོང་ནས་ལས་གཞི་དེ་རྒྱ་སྐྱེད་ཀྱིས་བོད་རིགས་ན་གཞོན་གང་མང་ཞིག་ལ་ལས་ཀའི་གོ་སྐབས་བསྐྲུན་ཏེ། རང་གཞན་ཚང་མར་ཕན་ཐོགས་འགྲུབ་པའི་རེ་བ་ཡོད་སྐོར་འགྲེལ་བརྗོད་གནང་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཧི་མ་ལ་ཡའི་རི་རྒྱུད་དུ་བོད་དོན་དྲིལ་བསྒྲགས་ཆེད་སྐོར་སྐྱོད་གནང་མཁན་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ནུབ་བྷང་གལ་མངའ་སྡེའི་རྡོ་རྗེ་གླིང་དུ་འབྱོར་ཡོད་པ་དང་མི་རིང་བར་ཨ་རུ་ན་ཅལ་མངའ་སྡེ་ནས་ལས་འགུལ་མཇུག་བསྡོམས་གནང་འཆར་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གཏོང་གི་རེད། འདི་ལོའི་སྤྱི་ཟླ་8པ་གི་ཚེས་པ་17ནས་རྒྱ་གར་བྱང་ཕྱོགས་ལ་དྭགས་སུ་འགོ་བཙུགས་ཏེ་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ནས། ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་དང་ས་འབྲེལ་རྒྱ་གར་གྱི་མངའ་སྡེ་ཁག་ལྔ་གི་ནང་བོད་དོན་གོ་རྟོགས་སྤེལ་བ་དང་ཆབས་ཅིག་ས་གནས་ཡུལ་མི་ཚོར་གོང་ས་མཆོག་གི་མཛད་འཕྲིན་ངོ་སྤྲོད་སོགས་གནང་བཞིན་དུ། ད་ལྟའི་ཆར་སྤྱི་ཟླ་11པ་གི་ཚེས་པ་1ཉི་མ་རྒྱ་གར་འབྲས་ལྗོངས་མངའ་སྡེ་གི་ན་ཐོ་ལ་རུ། རྒྱ་གར་དང་བོད་ཀྱི་ས་མཚམས་རིང་དུ་གཟིགས་ཞིབ་དང་འབྲེལ། ནུབ་བྷང་གལ་གྱི་རྡོ་རྗེ་གླིང་ས་གནས་སུ་འབྱོར་ཡོད་ཅིང་། ཁོང་གིས་སྔ་ལོ་ལ་དྭགས་གལ་ཝན་ལུང་གཤོང་དུ་རྒྱ་གར་དམག་མི་ཁག་ཅིག་རྒྱ་ནག་དམག་དཔུང་གིས་བསད་རྨས་ཀྱི་གནས་ཚུལ་བྱུང་བ་ནས་བཟུང་། རྒྱ་གར་ནང་རྒྱ་གར་གྱི་དགྲ་བོ་ངོ་མ་དེ་རྒྱ་ནག་ཡིན་པ་གི་ངོས་འཛིན་གོ་རྟོགས་གསར་བ་ཟིག་སླེབས་ཡོད་པ་འགྲེལ་བརྗོད་གནང་གི་འདུག། རྒྱ་གར་ནང་ལོགས་ལ་ཡ་ཆབ་སྲིད་ཀྱི་གོ་རྟོགས་གསར་བ་ཅིག་འཕེལ་བྱས། རྒྱ་གར་གྱི་དགྲ་གཙོ་བོ་དེ་རྒྱ་མི་རེད་ཤག་ལབ་པའི་ཅིག་དང་། པ་ཀི་སི་ཐན་གྱི་རྒྱབ་ལོགས་ལ་ཨ་ནི་རྒྱ་གར་རྒྱ་ནག་གི་ཅིག་གི་དཔལ་འབྱོར་དང་དམག་དཔུང་གི་ཐོག་ནས་རྒྱབ་སྐྱོར་སྤྲད་བྱས་རྒྱ་གར་ལ་ཡ་དཔེ་དཀའ་ངལ་ཆེན་པོ་བཟོ་གི་འདུག་ཟེར་བྱས་རྒྱ་གར་གྱི་རང་གི་དགྲ་རྒྱ་མི་དེ་ངོ་ཤེས་པའི་གི་གནས་སྟངས་དེ་འདྲ་ཆགས་ཡོད་རེད། རྒྱ་གར་གྱི་ཆབ་སྲིད་གོ་རྟོགས་གསར་བ་དེ་དུས་ཚོད་བཟང་བོ་ཟིག་ཏུ་མཐོང་ནས་གོ་སྐབས་དམ་འཛིན་གྱིས་རྒྱ་ནག་གི་བཙན་རྒྱལ་རིང་ལུགས་ཀྱི་སྲིད་བྱུས་དེ་རྒྱ་གར་ལ་ཡག་པོ་ངོ་སྤྲོད་བྱ་ཐུབ་པར། བོད་ཀྱི་ལོ་རྒྱུས་རྒྱ་གར་ལ་བཤད་རྒྱུ་དེ་ཡག་ཤོས་སུ་མཐོང་ནས། རྒྱལ་བ་རིན་པོ་ཆེ་བཙན་བྱོལ་དུ་ཕེབས་དགོས་ཀྱི་ཆབ་སྲིད་གནས་སྟངས་སོགས། ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུལ་མི་ཚོར་ངོ་སྤྲོད་དང་གློག་བརྙན་གཟིགས་འབུལ་ཞུ་བཞིན་དུ་འགྲོ་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་ཁོང་གིས་གློག་བརྙན་གཟིགས་འབུལ་གྱི་རྗེས་ལ་དྭགས་ཀྱི་མི་མང་ཚོས་རྒྱལ་བ་རིན་པོ་ཆེར་དེ་ཙམ་གྱི་སྐུ་ངལ་འཕྲད་པ་ཧ་གོ་མ་མྱོང་བས། ཁོང་ལ་དད་གུས་བྱེད་མཁན་ཡིན་པ་གི་ཆ་ནས་ངོ་ཚ་གི་འདུག་ཅེས་བཤད་བྱུང་ལ། ལ་ཧོར་དང་སྤི་ཏི་སོགས་ཀྱིས་རྒྱལ་བ་རིན་པོ་ཆེ་སྐྱབས་བཅོལ་དུ་ཕེབས་པར་བརྟེན་ནས། ཁོང་ཚོའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ལ་ཕན་ཐོགས་ཆེན་པོ་བྱུང་བ་གི་ངོས་འཛིན་ཡོད་པ་འགྲེལ་བརྗོད་གནང་གི་འདུག། ལ་ཧོར། སྤི་ཏི། ཀི་ནོར། ར་གར་ཤ་དང་ཁུ་ནུ་ཁུལ་ལ་སྤི་ཏི་གི་ཁུལ་ལ་རྒྱལ་བ་རིན་པོ་ཆེ་ཕེབས་པའི་རྐྱེན་གྱིས་ང་ཚོའི་ཆོས་དང་རིག་གཞུང་སྐད་ཡིག་ཨ་ནི་ཅིག་གི་མུ་མཐུད་བྱས་གནས་ཐུབ་ཡ་དང་རྒྱལ་བ་རིན་པོ་ཆེ་གི་བྱིན་རླབས་བྱུང་བྱས་ང་ཚོ་རྒྱལ་བ་རིན་པོ་ཆེ་ལ་དཔེ་བཀའ་དྲིན་བསམ་གྱི་ཡོད། གཞན་ཡང་ཁོང་གིས་བོད་དང་ས་མཚམས་ཐག་ཉེ་མང་བོ་ལ་འགྲོ་རྒྱུ་བྱུང་སྟེ། ན་ཐུ་ལ་གི་ས་མཚམས་སུ་རྒྱ་ནག་གི་དམག་མིས་ཚུར་པར་བརྒྱབ་པ་མཐོང་གི་འདུག་པས། སེམས་ནང་ཁོང་ཁྲོ་དང་མི་བདེ་བ་ཆེན་པོ་བྱུང་བ་སོགས་འགྲེལ་བརྗོད་གནང་གི་འདུག། ད་མདུན་ལ་ཡ་ལྕགས་དྲ་ཅིག་བརྒྱབ་རེད། དེ་ཕར་ཕྱོགས་ལ་རྒྱ་མིའི་དམག་མི་དམག་ཆས་གོན་བྱས་པར་ཆས་ཅིག་འཁྱེར་བྱས་ཚུར་པར་རྒྱབ་གི་འདུག། ད་དེ་དུས་འདི་ག་ལ་ཡ་དེའི་མདུན་ལ་ཡ་རྒྱ་མི་གི་སྐར་མ་ལྔ་ཅན་དར་དམར་དེ་ཕ་ག་འདུག་སེ་ཅིག་བླངས་ཤག། ཁོང་ཁྲོ་རིལ་ནས་ད་ཅིག་བྱེད་དགོས་ས་མེད་འགྲོ་ཅིག་གི་ཚོར་སྣང་དེ་འདྲ་ཡོང་གི་འདུག་སྟེ། ད་ལྟའི་གནས་སྟངས་འདི་འདྲ་ཅིག་རེད། སོ་སོ་ཡིན་པའི་གནས་སྟངས་འདི་འདྲ་ཅིག་ཐོག་ནས་སླེབས་ཡོད་རེད། བྱེད་ཡ་མེད་དེ་ངས་ཅིག། བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ནས་ཧི་མ་ལ་ཡའི་རི་རྒྱུད་དུ་བོད་དོན་སྐོར་སྐྱོད་ཀྱི་ལས་འགུལ་སྤེལ་ཏེ་ཉི་མ་78འགྲོ་བཞིན་པ་དང་། ད་ལྟའི་ཆར་རྒྱ་གར་གྱི་བོད་དང་ས་འབྲེལ་ལ་དྭགས་དང་ཧི་མ་ཅལ། ཨུ་ཏར་ཁན་དང་འབྲས་ལྗོངས་བཅས་མངའ་སྡེ་ཁག་བཞི་གི་ནང་སྐོར་སྐྱོད་གནང་ཟིན་ཡོད་པས། མཐའ་མའི་ས་གནས་དེ་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་གི་ནང་མཇུག་བསྡོམས་གནང་གཏན་འཁེལ་ཡོད་གི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། རྒྱ་ནག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིར་ཕྱི་ལོ་1971ལོར་ཆགས་ནས་ད་ཆ་ལོ་ངོ་50འཁོར་བར་དྲན་གསོ་བྱེད་ཀྱི་ཡོད་པ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་རྒྱ་ནག་གི་ཤུགས་རྐྱེན་ཆེ་བའི་དབང་གིས་བོད་ཀྱི་གནད་དོན་དང་འབྲེལ་བའི་གྲོས་གཞི་ཚང་མ་རྒྱ་ནག་གིས་བཀག་འགོག་བྱེད་ཀྱི་ཡོད་པའི་སྐོར། བསྟན་འཛིན་བདེ་སྐྱིད་ལགས་ཀྱིས་འབྲེལ་ཡོད་མི་སྣར་བཅར་འདྲི་བྱས་ཏེ་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གཟིགས་རོགས་གནང་། སྤྱི་ལོ་1971ལོར་དམར་ཤོག་གིས་གཞུང་འཛིན་བྱས་པའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་བཞིན་རྒྱ་ནག་གི་ཁྲིམས་མཐུན་གྱི་སྲིད་གཞུང་ཞིག་ལ་ངོས་འཛིན་གྱིས་རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཏུ་གྱུར་བ་དང་། 1949ལོར་སྲིད་དབང་ཤོར་ཏེ་ཐའེ་ཝན་མཚོ་གླིང་གི་ནང་བྲོས་བྱོལ་དུ་ཕྱིན་པའི་དམངས་གཙོའི་གཞུང་འཛིན་བྱས་པའི་ཀྲུང་ཧྭ་མི་སེར་རྒྱལ་ཁབ་ཀྱི་རྒྱལ་ཚོགས་ཀྱི་ཚོགས་མི་ཐོབ་ཐང་ཤོར་ཡོད་པའི་ཉིན་མོ་དེ་ནི། རྒྱ་ནག་དམར་ཤོག་གཞུང་གི་ངོས་ནས་རྒྱལ་ཁའི་ཉིན་མོ་ཞིག་དང་ཐའེ་ཝན་གྱི་ངོས་ནས་ཕམ་ཉེས་ཀྱི་ཉིན་མོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་འདི་བཞིན་རྒྱལ་ཚོགས་ཀྱི་ཚོགས་མི་གྱུར་ཏེ་ལོ་50ཕྱིན་པའི་དྲན་གསོའི་གཏམ་བཤད་ནང་རྒྱ་ནག་ནི་འཛམ་གླིང་ཞི་བདེ་ལེགས་སྐྱེས་ཕུལ་གྱི་ཡོད་པ་དང་། དྲང་བདེན་ནི་ང་ཚོའི་ཕུགས་བསམ་དང་དམངས་གཙོ་དང་རང་དབང་ནི་ང་ཚོའི་རྩོད་ལེན་བྱེད་ས་ཞིག་ཡིན་ཞེས་བརྗོད་ཡོད་ཀྱང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་སྡེ་ཚན་གྱི་འགན་འཛིན་ཁའེ་མུ་ལ་ལགས་ཀྱིས། China has specifically succeeded. ཕྱི་ལོ་2020ལོར་འགྲོ་བ་མིའི་ཐོབ་ཐང་ཁྱད་ལས་པ་50ཙམ་གྱིས་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ནང་རྒྱ་ནག་ཐོག་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་ཆེད་འཛུགས་དགོས་ཞེས་ཆེད་འདོན་གནང་ཡོད་ཀྱང་། སྐབས་དེར་རྒྱ་ནག་གིས་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་གཞན་ཚོར་ཤུགས་རྐྱེན་སྤྲད་པའི་རྐྱེན། རྒྱ་ནག་ཐོག་ལྟ་ཞིབ་ཚོགས་ཆུང་དང་བོད་དང་འབྲེལ་བའི་གྲོས་ཆོད་སོགས་ལ་རྒྱབ་སྐྱོར་ཐོབ་མེད་པ་ནི། རྒྱ་ནག་གིས་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་གཞན་ཚོར་ཤུགས་རྐྱེན་ཡོད་པ་མངོན་གསལ་གནང་ཐུབ་པ་མ་ཟད། ལོ་ཤས་གོང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཇི་ནི་ཝ་ནང་ཆིབས་བསྒྱུར་གནང་སྐབས། རྒྱ་ནག་གཞུང་གིས་ཐེ་ཇུས་བྱས་པའི་འོག་རྒྱལ་ཚོགས་ཀྱི་ཚོགས་མི་ལ་གནོན་ཤུགས་སྤྲོད་པའི་གནས་ཚུལ་ཡང་བྱུང་ཡོད་པ་གསུངས་སོང་། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། འགྱུར་བ་ཆེ་ཤོས་དེ་རྒྱ་ནག་གཞུང་གིས་རྒྱ་ནག་གི་གནད་དོན་དང་འབྲེལ་བའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཡིན་ནའི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ནང་ལ་ཡིན་ནའི་རེད། ཐད་ཀར་རྒྱ་ནག་སྐོར་ལ་ཡིན་ནའི་རེད། བོད་སྐོར་ལ་ཡིན་ནའི་རེད། ད་ག་ནང་བཞིན་ཡང་རྒྱ་ནག་གི་ཅིག་འབྲེལ་བ་ཡོད་མཁན་རྒྱལ་ཁབ་ཁག་གི་ཁོང་ཚོའི་མཐུན་ཕྱོགས་རྒྱལ་ཁབ་འདི་ཚོ་ཤོར་ཁོང་ཚོའི་གནད་དོན་དེ་བྱུང་པ་ཡིན་ན་ཁོང་ཚོའི་རྒྱབ་རྩ་ལངས་བྱས་བྱས་ཡ་དེ་ག་དུས་ཡིན་ནའི་རྒྱ་ནག་གནང་བསྡད་པ་རེད། ད་དུང་ཡིན་ནའི་གནང་བསྡད། རྩ་བའི་ད་རེས་སྲིད་འཛིན་ཞི་ཅིན་ཕིང་རྒྱལ་ཚོགས་ཀྱི་ཚོགས་མི་གྱུར་ཏེ་ལོ་50ཕྱིན་པའི་གཏམ་བཤད་ནང་། རྒྱ་ནག་འདི་བཞིན་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཞིག་གི་ངོས་ནས་རྒྱལ་ཚོགས་ཀྱི་རྩ་དོན་གཞིར་བཟུང་སྟེ་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་དང་། མང་ཚོགས་ཀྱི་རང་དབང་ཐོབ་ཐང་ལ་སྲུང་སྐྱོབ་ཁག་སྒྲུབ་དགོས་མིན་གྱི་སོགས་ལ་གང་ཡང་གླེང་སློང་བྱས་མེད་པ་རེད། ཡང་ཇི་ནི་ཝ་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཞབས་ཞུ་ཁང་གི་འགྲོ་བ་མིའི་ཐོབ་ཐང་ལས་འཆར་འགན་འཛིན་ས་ར་བྷུ་རུག་སི་ལགས་ཀྱིས། All stakeholders who work to hold China accountable. རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྒྱ་ནག་གིས་བོད་ནང་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་ལ་རྩིས་མེད་རྡོག་རོལ་གཏོང་བ། ཤིན་ཅང་ནང་མང་ཚོགས་ཕོན་ཆེ་བཀག་སྐྱིལ་བྱས་ཏེ་དམ་དྲག་ཤུགས་ཆེ་བྱེད་བཞིན་པའི་གནད་དོན། ཡང་ཧོང་ཀོང་དམངས་གཙོའི་ལས་འགུལ་བ་ལ་དམ་དྲག་སོགས་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྒྱ་ནག་གཞུང་གིས་དེ་དག་འགན་འཁྲི་འཁྱེར་དགོས་པའི་གནོན་ཤུགས་སྤྲོད་དགོས་པ་མ་ཟད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ངོས་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནས་བབ་ཀྱི་སྙན་ཐོ་དེ་གང་མགྱོགས་ཕྱིར་བསྒྲགས་གནང་དགོས་པ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཨེ་མོ་རིའི་གཙུག་ལག་སློབ་ཆེན་གྱི་བྱམས་བརྩེ་བསྟི་གནས་ཁང་གི་གོ་སྒྲིག་འོག་མི་ཚང་མར་གཅིག་གྱུར་གྱི་བྱམས་བརྩེ་དང་བཟང་སྤྱོད་ལྡན་པའི་འཛམ་གླིང་བསྐྲུན་ཐབས་ཞེས་པའི་བརྗོད་གཞིའི་ཐོག་ནས། སློབ་དཔོན་རོན་ད་མེ་གེ་ལགས་ཀྱིས་གསུང་བཤད་གནང་སྐབས། ད་ལྟའི་དུས་འདིར་སྤྱི་ཚོགས་ཀྱི་ནང་མི་རིགས་དང་ཆོས་ལུགས། ཕོ་མོ་སོགས་ཀྱི་དབྱེ་བའི་ཆ་ནས་སྤྱི་ཚོགས་ནང་དུ་བྱམས་བརྩེ་ཇི་ལྟར་ལག་བསྟར་བྱེད་ཕྱོགས་ཀྱི་མྱོང་བ་དང་ཁོང་གི་དཔྱད་རྩོམ་བྲིས་པ་ཁག་ལུང་འདྲེན་གནང་སྟེ། མིའི་སྤྱི་ཚོགས་སྤྱི་དང་ལྷག་པར་དུ་ཨ་མི་རི་ཀ་ལྟ་བུའི་སྤྱི་དམངས་ཁྲོད་བྱམས་པ་དང་སྙིང་རྗེ་གཅིག་གྱུར་གྱི་ཐོག་ནས་ཚང་མས་ཉམས་ལེན་གནང་རྒྱུ་གལ་ཆེན་ཡིན་པ་གསུངས་ཡོད་པ་རེད། གནས་ཚུལ་འདི་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨེ་ནི་གལ་ཆེ་ཤོས་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐོབ་ཐང་ང་ཚོ་ཚང་མ་ལོག་ལ་གཅིག་གྱུར་ཡོད་རེད། རེད་བ། གཞི་རྩ་དེའི་ཐོག་ནས་ང་རང་ཚོ་མི་གཅིག་གིས་གཅིག་གི་བརྩེ་བ་གཅིག་གིས་གཅིག་གི་རོགས་བྱ་ཟེར་དེ་གཞི་རྩ་དེའི་ཐོག་ནས་ཡོང་དགོས་འདུག་བ། བྱམས་སྙིང་རྗེ་ཉམས་ལེན་བྱེད་རྒྱུ་འདིས་མི་ཡི་བློ་སྦྱངས་ཏེ་སེམས་ཞི་འཇམ་དུ་གཏོང་བ་དང་། ལྷག་པར་དཀའ་ངལ་ཆེན་པོ་ཡོད་དུས་མི་ཡི་སེམས་ཚོར་ལ་སྡུག་བསྔལ་དེ་ཙམ་མི་བཟོ་བར་ཕན་ཐོགས་ཡོད་པ། དྲན་པ་ཉེར་བཞག་གི་སྒོམ་སྒྲུབ་ཐོག་ལ་ཉམས་ཞིབ་གནང་མཁན་སློབ་དཔོན་རོན་ཌ་མེ་གི་ལགས་ཀྱིས་གསུངས་ཡོད་པ་རེད། To thrive and to heal. སྙིང་རྗེ་ཉམས་ལེན་དང་སྦྱོང་བརྡར་བྱེད་རྒྱུ་འདིས་མི་གང་ཞིག་གི་སེམས་ཞི་འཇམ་བཟོ་བ་དང་། ཆེ་ས་ནས་དཀའ་རྙོག་ཅན་གྱི་སྤྱི་ཚོགས་ཤིག་གི་ནང་དུ་ཡང་སྡུག་བསྔལ་སེལ་བའི་ལས་དོན་སྒྲུབ་ཀྱི་ཡོད་པ་རེད་ཅེས་གསུངས་ཡོད་པ་རེད། ཨེ་མོ་རི་གཙུག་ལག་སློབ་ཆེན་གྱི་སྒོམ་སྒྲུབ་ཚན་རིག་དང་ སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་ཀྱི་བསྟི་གནས་ཁང་གི་ངོས་ནས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་སྨོན་ལམ་དང་རྒྱབ་སྐྱོར་ལམ་སྟོན་འོག་སྙིང་རྗེའི་རྟ་མཆོག་ལ་འགྱུར་བ་ཞེས་པའི་ལས་རིམ་ཁག་འགའ་ཤས་ཅིག་གྲ་སྒྲིག་གནང་ཡོད་ཅིང་། ཕྱི་ཟླ་10པའི་ཚེས་28ཉིན་ཨ་མི་རི་ཀས་གཙོས་པའི་འཛམ་གླིང་ནང་མི་རིགས་འདྲ་མིན་དང་ཆོས་ལུགས། སྤྱི་དམངས་ཀྱི་གནས་བབ་འདྲ་མིན་ཁྲོད་དུ་ཚང་མས་སྡུག་བསྔལ་གྱི་འབྱུང་རྩ་ངོ་ཤེས་པའི་ཐོག་ནས། མཉམ་གནས་བྱ་རྒྱུའི་ཐོག་ལ་བསམ་ཤེས་བྱ་རྒྱུ་དེ་གལ་ཆེ་ཡིན་པ། སློབ་དཔོན་རོན་ཌ་ཝི་མ་གི་ལགས་ཀྱིས་གསུང་བཤད་གནང་ཡོད་པ་རེད། སློབ་དཔོན་རོན་ཌ་ཝི་མ་གི་ལགས་ནི། The Inner Work ཞེས་པའི་དྲན་པ་ཉེར་བཞག་སྒོམ་སྒྲུབ་བརྒྱུད་ནས་རང་ཉིད་གསོ་ཐབས་དང་། སྤྱི་ཚོགས་བཅོས་བསྒྱུར་བྱེད་པ་ཞེས་པའི་ཕྱག་དེབ་རྩོམ་འབྲི་གནང་མཁན་དང་། སྤྱི་དམངས་སྤྱི་ཚོགས་ནང་སྣ་མང་རིང་ལུགས་ཁྲོད་ཚང་མས་ཞི་བདེ་མཉམ་གནས་ཐོག་ལ་སློབ་གསོ་སྤེལ་མཁན་གྱི་རྩོམ་སྒྲིག་པ་ཞིག་ཡིན་པ་རེད། Center on awareness. དྲང་བདེན་དང་སྙིང་རྗེ་ལྟ་གྲུབ་སླད་དྲན་པ་ཉེར་བཞག་ཉམས་ལེན་བྱ་རྒྱུ་འདིས་འདྲ་མཉམ་གྱི་སྤྱི་ཚོགས་བསྐྲུན་པར་ཕན་ཐོགས་ཡོང་གི་ཡོད་ལ། མི་རིགས་དང་གྲལ་རིམ་བཅས་ཀྱི་དབྱེ་བ་གལ་ཆེར་འཛིན་པའི་སྤྱི་ཚོགས་ཁྲོད་གནས་ཚུལ་མང་པོ་ཞིག་སྣང་མེད་དང་ཆེད་དུ་དམིགས་ནས་བྱུང་བ་ཞིག་མེད་ན་ཡང་དབྱེ་འབྱེད་ཀྱི་དཀའ་རྙོག་ལས་བརྟེན་ནས་ཡོང་གི་ཡོད་པ་འདས་པའི་ལོ་རྒྱུས་ནང་གསལ་བོར་གྱུར་ཡོད་ཅིང་། མི་ཚང་མ་གཅིག་ལ་གཅིག་ལྟོས་དང་ཕན་ཚུན་འབྲེལ་བ་ཆགས་བསྡད་པ་འདི་ཡང་འདོར་དུ་མི་རུང་བའི་འགྲོ་ལུགས་ཤིག་ཆགས་བསྡད་ཡོད་པ་འདི་ཤེས་རྟོགས་དགོས་རྒྱུ་ནི། སྤྱི་ཚོགས་འདྲ་མཉམ་དང་ཁོད་སྙོམས་པོ་ཡོང་བའི་གཞི་རྩར་གྱུར་ཡོད་པ་གསུངས་ཡོད་པ་རེད། ཨ་མི་རི་ཀ་དང་ནུབ་ཕྱོགས་ཡུལ་གྲུ་མང་པོའི་ནང་མི་རིགས་ནག་པོ་དང་གདོད་མའི་མི་རིགས། སྐབས་འགར་ཤར་ཕྱོགས་མི་རིགས་ཐོག་ལ་ཡང་དབྱེ་བ་འབྱེད་པའི་དཀའ་ངལ་འབྱུང་བཞིན་ཡོད་ལ། བོད་ནང་དུ་ཆ་མཚོན་ན་ཡང་བོད་མི་དང་ཡུ་གུར་སོགས་རྒྱ་ཧན་མི་རིགས་ཀྱི་ཁོངས་སུ་མེད་མཁན་རྣམས་ཀྱི་ཐོག་ལ་ཡང་དབང་ལྡན་དམར་ཤོག་གཞུང་འཛིན་གྱིས་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་པར་སྐྱོན་བརྗོད་དྲག་པོ་བྱས་པའི་དུས་ཤིག་ཀྱང་ཆགས་བསྡད་ཡོད་པ་རེད། By knowing that we have within us the capability to heal, to repair, to transform ourselves in the སྙིང་རྗེ་ཉམས་ལེན་དགོས་པ་ཤེས་པ་ལས་ལག་བསྟར་བྱེད་རྒྱུ་འདི་དཀའ་ངལ་ཆེ་བ་ཞིག་ཆགས་ཡོད་ཅིང་། ལྷག་པར་དཀའ་སྡུག་འོག་ཏུ་ཡོད་པའི་མིའི་རིགས་སུ་གྱུར་བ་རྣམས་ཀྱིས། དབང་ཆ་ཡོད་པའི་མི་སྣ་ཚོར་རྒོལ་ལན་བྱེད་མཁན་དང་བདེན་པ་ར་སྤྲོད་བྱེད་རྒྱུར་དབང་ཤུགས་ལྡན་པ་ཚོར་ཁ་གཏད་གཅོག་རྒྱུ་འདི་དཀའ་ངལ་གྱི་གཞི་རྩ་ཞིག་ཏུ་གྱུར་ཡོད་པ་རེད་ཅེས་གསུངས་ཏེ། སྙིང་རྗེ་ནི་དགོས་མཁོ་ཡོད་པའི་མི་རྣམས་ལ་ཕན་ཐོགས་ཡོད་པའི་ཕྱིར་ལག་བསྟར་བྱེད་དགོས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ཨེ་མོ་རི་གཙུག་ལག་སློབ་ཆེན་གྱི་སྙིང་རྗེ་བསྟི་གནས་ཁང་ནས། མིའི་རྒྱུད་ལ་སྙིང་རྗེ་རྟ་མཆོག་ལ་འགྱུར་བ་ཞེས་པའི་ལས་རིམ་ཐེངས་འགའ་ཤས་སྤེལ་བའི་ནང་། མི་ཡི་སེམས་རྒྱུད་ལ་སྙིང་རྗེ་རྩ་བ་ཡོད་པ་འདི་ཤུགས་ཆེ་རུ་གཏོང་རྒྱུ་དང་། གཞན་ལ་གནོད་པའི་བསམ་པ་ཉུང་འཕྲི་བྱ་ཕྱོགས་ཀྱི་སློབ་སྟོན་གནང་གི་ཡོད་ཅིང་། འདི་ལོའི་ཕྱི་ཟླ་3པའི་ནང་ཉིན་གྲངས་21རིང་དྲ་ཐོག་ནས་སྙིང་རྗེའི་སྐོར་སྦྱོང་བརྡར་གནང་བའི་སྐབས། རྒྱལ་ཁབ་80ལྷག་ནས་མི་གྲངས་བརྒྱ་ཕྲག་མང་པོས་མཉམ་ཞུགས་གནང་ཡོད་པ་རེད་འདུག་བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ལྷན་རྒྱས་རྣམ་པ། དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།